ཡ། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚོ་གི་མདུན་ལ་བཅར་ནས་སྐད་ཆ་ག་རེ་བཤད་འདོད་བྱུང་ཞུས་པ། ད་དེ་རིང་འདི་ཆགས་འདི་བོ་ར་གཟའ་ཉི་མ་རེད། སྤྱི་ཟླ་7པའི་ཨ་ནི་ཚེས་པ་མཐའ་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་ཉིན་མོ་འདི་རྣམ་པ་ཚོ་ལ་ད་དེ་ཉིན་མོ་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་དེ་གནས་ཚུལ་འགྲོ་བསྡད་དེ། ད་ཁྱེད་རང་ཚོའི་མདུན་ལ་མཐོང་བསྡད་ཀྱི་ལམ་ཁ་ཞིག་འདུག་སྣུམ་ནག་ལམ་ཁ། ཨ་ལི་ཀ་ད་ལམ་ཁ། ལམ་ཁ་དང་ལམ་ཁ་འདིའི་སྒང་ལ་དབུགས་ལྒང་མང་པོ་ཞིག་ཕུད་བསྡད་པ་དང་ནི། རྒྱ་གར་ཡུལ་མི་ཚོས་ལྷན་པ་བརྒྱབ་བསྡད་པ་ཞིག་འདུག་འདི་རེད། ད་འདི་ག་རེ་བྱས་ནས་རྣམ་པ་ཚོ་མདུན་ལ་ཡ་སྤྱན་འབུལ་ཞུ་དགོས་ཞུས་པ་ཡིན་ན། འདི་ལམ་ཁ་འདི་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ཀྱི་ཨ་ནི་ལམ་ཁ་ཆགས་བསྡད་ཡོད། ད་འདི་ལམ་ཁ་འདི་ད་ལྟའི་ཆ་ལ་ཡ་མོན་གྷོ་གཞིས་ཆགས་ཀྱི་ས་གནས་འགོ་འཛིན་འདི་ཨ་ཅག་ལྷག་པ་སྒྲོལ་མ་ལགས་ཆགས་བསྡད་ཀྱི་འདུག་མོ་རང་གི་མཚན་ལ་ཨ་ནི་ལྷག་པ་སྒྲོལ་མ་རེད་ཤག་མོ་རང་གིས་ས་གནས་འགོ་འཛིན་རྙིང་པ་ལག་པ་ནས་ཡ་རྩིས་ལེན་ཏེ། སྤྱི་ལོ་2022ཟླ་བ་4པའི་ཚེས་13ཉིན་མོ་དེ་ལ་ནི་ས་གནས་འགོ་འཛིན་གོང་མ་སྐུ་ངོ་ལྷག་པ་ཚེ་རིང་ལགས་པ་འདུག་རྩིས་ལེན་པ་ཤག་སྐུ་ངོ་ལྷག་པ་ཚེ་རིང་ད་ལྟའི་ཆ་ལ་རྣམ་པ་ཚོ་མཁྱེན་གྱི་མེད་ན། སྒང་ཏོག་ལ་ཡོད་རེད། སྒང་ཏོག་ལ་སྐུ་ངོ་ཆགས་བསྡད་ཡོད་སོང་ཙང་། ད་ལྟ་ཨ་ལི་ཀ་ད་དེ་ཨ་ནི་རྒྱ་གར་སྒོར་མོ་འབུམ་200གི་ད་ལས་གཞི་ཆགས་ཀྱི་ཡོད་རེད། ད་ལས་གཞི་དེ་ཚར་ནས་ད་ལྟ་ལམ་ཁ་བཟོས་ཚར་ནས་ད་ཟླ་བ་2མ་ཟིན་ཙམ་འགྲོ་གི་ཡོད་ཟེར། ད་ག་ནས་ཟླ་བ་1ཕྱིན་པའི་གནས་ཚུལ་ཞིག་འདུག་ར། ད་ག་ད་ཟླ་བ་1མ་གཏོགས་ཕྱིན་མེད་པ་ཡིན་ན་ཡང་། ལམ་ཁ་ག་བ་ག་ས་ལ་ཅིག་དབུགས་ལྒང་ཕུད་དེ་ད་ཨ་ནི་ཅིག་སྐྱོན་ཤོར་དེ་ད། ཨ་ནི་ད་ལྟ་རྒྱ་གར་ཡུལ་མི་ད་ལས་ད་ལྷན་པ་བརྒྱབ་བསྡད་ཀྱི་འདུག་འོ་ད་འདི་ག་རེ་བྱས་ནས་དེ་འདྲ་ཆགས་པ་རེད་ཟེར་དྲི་བ་དེ་བཏང་གི་ཡོད་རེད། ཨ་ནི་འབུམ་200ཙམ་འགྲོ་སོང་བཏང་བྱས་ཨ་ནི་ཟླ་བ་1མ་འགྲོ་ནས་དེ་འདྲའི་དབུགས་ལྒང་ཕུད་བསྡད་པ་ཡིན་ན་ཨ་ནི་ལམ་ཁ་བཟོས་མ་བཟོས་ཁྱད་པར་ཟེར་མཁན་མི་འདུག་སྔོན་མ་ཡིན་ནའི་མོན་གྷོ་གཞིས་ཆགས་ནང་ལ་ལམ་ཁ་ཏོག་ཙམ་དཀའ་ངལ་ཡོད་བསྡད་པ་དང་སོ་སོ་ཡིན་ན་མོན་གྷོ་ལ་མང་པོ་ཅིག་འགྲོ་མྱོང་བ་སོང་ཙང་། མོ་ཊ་ནང་འགྲོ་བ་ཡིན་ན་ཅིག་མོ་ཊ་ནང་ལ་ཡ་འཁྲུག་སྐྱོན་ཆེན་པོ་ཞིག་ཐེབས་ཏེ་གཟུགས་པོ་ལ་དཀའ་ངལ་བཟོས་ཏེ་རོ། འོ་དེ་འདྲས་ཅིག་སོང་ཙང་ད་དེ་སྐུ་ངོ་བཀའ་ཟུར་ས་གནས་འགོ་འཛིན་གོང་མ་ལྷག་པ་ཚེ་རིང་སྐབས་སུ་ཨ་ནི། ད་ཁོ་རང་ཚོ་དཀའ་ལས་བརྒྱབ་བྱས་གང་ལྟར་འབུམ་200གི་ལས་གཞི་ཅིག་དབུ་འཛུགས་དེའི་སྐབས་སུ་ཡ། ལྷག་པ་ཚེ་རིང་སྐབས་སུ་ད་བྱེ་མ་རུག་ཡ་རྡོ་རུག་ཡ་ཚང་མ་དེའི་སྐབས་སུ་བྱས་ཡོད་རེད། ནས་ད། ད་ལྟའི་སྐབས་སུ་ད་གནས་སྟངས་དེ་འདྲའི་ཆགས་བསྡད་འདུག་སོང་ཙང་ཁྱེད་རང་ཚོ་མདུན་ལ་མཐོང་བསྡད་པར་འདི་ཚོ་ཚང་མ་མོན་གྷོ་ནས་ཡར་སླེབས་ཀྱོག་པར་བྱས། པར་འདི་རྫུན་མ་མ་རེད། པར་འདི་ཚང་མ་དངོས་གནས་གནས་ཚུལ་རེད། འདི་འཐུས་ཤོར་ད་འདི་འཐུས་ཤོར་རེད་མ་ཟེར་དྲི་བ་འདི་རེད། འཐུས་ཤོར་ཡིན་པ་ན་འདི་འགན་འདི་སུས་འཁྱེར་གྱི་རེད། ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་ཀྱིས་ཨ་ནི་འགན་འཁྱེར་གྱི་རེད་འཁྱེར་གྱི་མ་རེད། ཡང་མིན་ན་ཨ་ནི་རྒྱ་གར་ལ་ཁག་དཀྲིས་རེད་ག་རེ། རྒྱ་གར་བཟོ་མཁན་ཚོ་ཡག་པོ་བཟོས་ཡོད་མ་རེད་ལབ་རེད། རྒྱ་གར་བཟོ་མཁན་ཚོ་ཡག་པོ་བཟོས་མེད་ན་འདི་ལྟ་རྟོག་བྱེད་མཁན་དེ་སུའི་ལས་འགན་རེད། ང་རང་ཚོ་སྐུ་ངོ་ལས་འགན་རེད་མ་རེད། ད་དྲི་བ་འདི་རེད། ང་ཚོ་ག་ཚོད་བར་དུ་ང་ཚོ་མི་གཞན་པ་ལ་ཁག་དཀྲིས་བསྡད་ཡིན་པས། རེད་བ། ད་དེའི་ཐོག་ལ་ནང་སྲིད་ཀྱི་ཐོག་ནས་མ། ནང་སྲིད་ལས་ཁུངས་ཀྱི་ཐོག་ནས་ད་ལྟའི་འགོ་འཛིན་ལྷག་པ་སྒྲོལ་མ་ལགས་ལ་དེའི་ཐོག་དྲི་བ་དེ་འདྲ་བཏང་ཡོད་རེད་ཡོད་མ་རེད། དྲི་བ་བཏང་བ་ནས་ལན་ག་རེ་བརྒྱབ་ཡོད་རེད། གནས་ཚུལ་གོ་ཡ་བྱས་པ་ན་མོན་གྷོ་མི་ད་མོན་གྷོ་གི་མི་མང་གིས་ལབ་ཡ་མི་མང་ཚང་མ་དེ་ལབ་ཡ་མེད། ད་ཁ་ཤས་ཀྱིས་ལབ་ཡ་བྱས་ན། ས་གནས་འགོ་འཛིན་ལྷག་པ་སྒྲོལ་མ་གིས་ལམ་ཁ་ལ་ལྟ་རྟོག་བྱས་པ་དེ་འདྲ་མཐོང་མ་སོང་ཟེར་མཁན་དེ་འདྲ་མང་པོ་འདུག་ར། ཅི་བྱས་ན་ཡང་མོ་རང་འགྲོ་མིག་མ་མཐོང་བ་སྲིད་པ་རེད། ཡང་མིན་ན་ཡང་མོ་རང་དངོས་གནས་འགྲོ་མེད་སྲིད་པ་རེད། གང་ལྟར་ང་ཚོའི་མིག་མདུན་ལ་མཐོང་ཡོད་པ་འདི། འབུམ་200འགྲོ་སོང་བཏང་པའི་ལམ་ཁ་གསར་པ་འདི་ཟླ་བ་1མ་གཏོགས་མ་ཕྱིན་སྔོན་ལ་ཡ། ཨ་ནི་ཕྱོགས་ཡོངས་ནས་ཡ་ཨ་ནི་ཅིག་དབུགས་ལྒང་མང་པོ་ཞིག་ཐོན་ཏེ་ད་སྐྱོན་མང་པོ་ཤོར་ཏེ་དེ་ལ་ལྷན་པ་རྒྱབ་དགོས་ཐུག་ཡའི་གནས་སྟངས་ཆགས་བསྡད་ར། ད་ལྷན་པ་རྒྱབ་པ་ན་ལྷན་པ་རྒྱབ་པ་ན་པེ་ཤག་ཞིག་སྤྲད་དགོས་ར། དེ་པེ་ཤག་དེ་རིན་མེད་ནས་ཡིན་མ་རེད་བ། རྒྱ་གར་རིན་མེད་རག་ཡ་ཡོད་མ་རེད་བ། སྤྱིར་བཏང་རྒྱ་གར་ནང་ལ་ལམ་ཁ་མང་པོ་བཟོས་སྐོར་དེ་ལམ་ཁ་བཟོས་པའི་སྐབས་སུ་ཡ་ལྟ་རྟོག་བྱེད་དེ་དཔེ་གལ་ཆེན་པོ། དེ་མིན་ན་ཁོང་ཚོའི་རྒྱུ་ཆ་སྐྱོ་བོ་བཏང་ཡ་དང་། དུས་ཚོད་མགྱོགས་པོ་ཚར་ཡ་དང་ནི་དེ་ལ་རྒྱུ་ཆ་སྐྱོ་བོ་བཏང་ཡ་དང་། འོ་དེ་འདྲ་ཁོང་ཚོ་འདྲ་མི་འདྲ་བྱེད་ཀྱི་རེད་བ། ང་ཚོ་ད་ལྟའི་ལམ་ཁ་དེ་ལ་ཡ་དེ་འདྲའི་ཆགས་ཡོད་མ་རེད། དེ་ཆགས་མེད་ན་དེ་འདྲའི་ཡོང་དགོས་དོན་ག་རེ་རེད། ད་དེ་གི་དེ་རྒྱ་ཆེ་མང་ཚོགས་ཀྱི་སེམས་པ་ནང་ལ་ཡོད་པའི་དྲི་བ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་། ಏ, ಭಾಳ ಅಲಕ್ ಮಾಡ್ಬೇಡ್ರಿ. ನಾ ಎಲ್ಲ ಕಡೆ ಹತ್ಕೊಂತವ್ರಿ. ಅದು ಸೀಲ್ ಇದೆ. ངོ་དེབ་ཀྱི་ཁ་བྱང་འདི་TSO མོན་གྷོ། ཨ་ནི་འདི་བོད་ཡིག་ནང་ལ་ཡང་མོན་གྷོ་ས་གོ་ལས་ཁུངས་ཟེར་ངོ་དེབ་ཁ་བྱང་འདི་རེད། འདི་ནང་རྣམ་པ་ཚོ་ཕེབས་པ་ཡིན་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་གོང་མའི་སྐབས་སུ་ཕྱག་ལས་ག་རེ་ག་རེ་གནང་ཡོད་མེད། དེ་ཚོ་ཚང་མ་གཟིགས་ཡས་འདུག་ཨ་ནི་དེ་ཙམ་མ་ཡིན་པ། ན་ནིང་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་། དེའི་སྐབས་སུ་ཕྱོགས་བསྐྱོད་ཕེབས་མཁན་ཨ་ནི་མཁན་པོ་ཀ་བྲག་ལགས་ཀྱིས་དེ་དུས་གྲོས་ཚོགས་ལ་ཞུས་ཡོད་རེད། སྤེན་པ་ཚེ་རིང་ལ་ར། ཨ་ནི་ས་གནས་འགོ་འཛིན་གནས་སྐབས་བཞག་ཐུབ་ན་ཡག་པོ་འདུག་མང་ཚོགས་ཀྱིས་འདོད་པ་ཆེན་པོ་བྱེད་ཀྱི་འདུག་ས་གནས་ཡུལ་མི་ཚོས་བསྔགས་བརྗོད་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ཅེས་ཞུས་ཡོད་རེད། ཡིན་ནའི་ད་ཡིན་ནའི་གཞུང་གི་འགྲོ་སྟངས་གཅིག་གི་ཐོག་ནས་སྤེན་པ་ཚེ་རིང་གིས་ཕར་སྒང་ཏོག་ལ་བཏང་ཞེས་གནས་ཚུལ་ཅིག་བྱུང་ཡོད་རེད། ད་གང་ལྟར་འདི་ཚ་ཚ་བ་ཚ་བ་ཡིན། ད་ལྟའི་མིག་མདུན་ལ་ཡོད་པ་འདི་ད་ལམ་ཁ་འཕྲོ་བརླག་ཤོར་བསྡད་པ་འདི་རེད། ད་འདི་200,000་འགྲོ་སོང་བཏང་བ་འདི་ག་ནི་འདི་འགན་འདི་སུ་འཁྱེར་གྱི་རེད། དྲི་བ་གལ་ཆེ་ཤོས་འདི་རེད། འོ་འདི་རྣམ་པ་ཚོ་གི་མཁྱེན་རྟོགས་ཡོང་བའི་ཆེད་དུ་ངས་དེ་རིང་འདི་རྣམ་པ་ཚོ་ལ་ནི་པར་དང་སྦྲགས་ཅིག་འདུག་སྤྱན་འབུལ་ཞུས་བཞག་ཡོད་ཅེས་ཞུ་ཡས་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ།